དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ་ཀྱེ། སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། མོ་ནད་གསོ་བའི་སྐབས་ལ་ཇི་ལྟར་ལགས་པ་མཁྱེན། འཚོ་ཚིས་སྨན་པས་རྒྱས་པར་བཤད་དུ་གསོལ། ཞེས་ཞུས་པ་དང་། དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ་ཀྱེ། དྲང་སྲོང་ཆེན་པོ་ཉོན་ཅིག། མོ་ནད་གསོ་བའི་སྐབས་ལ་ལགས་པ་ནི། དུག་གསུམ་འབྱུང་བ་བཞི་ལས་གྲུབ་པའི་ལུས། སྔོན་ལས་འདོད་ཆགས་དབང་གིས་ཕོ་མོ་རྣམས། བསོད་ནམས་མེད་པའི་ཟ་མ་མ་ལུས་ཐོབ། ནུ་མ་ལྔ་དང་ཟླ་མཚན་ཁྱད་པར་ལ། ལུས་ཟུངས་ཕྱི་མ་ཁུ་བ་འགག་མ་ཉིད། ཟླ་མཚན་མང་པོ་12་ལོན་ནས་འཚོ། མངལ་ནང་ཁུ་བ་འཛིན་ཞིང་ཤ་ལུས་རྒྱས། དཀར་མོ་ནུ་མ་ལ་སྐྱེས་གཟུགས་སུ་གྱུར། དེ་ལ་སྔོན་ལས་གསལ་བྱེད་བདུན་ཅན་བརྒྱད། མངལ་ནད་ལྔ་དང་བཙའ་ནད་16་དང་། སྐྲན་ནད་དགུ་དང་སྲིན་བུའི་ནད་རིགས་གཉིས། མོ་ནད་གཙོ་བོ་32་དང་། འཕར་བའི་ནད་བརྒྱད་40་ཐམ་པ། སྐྱེ་བ་དམན་ཅིང་བུད་མེད་ལུས་ལ་ལྷག། དེ་ཡང་སྤྱི་དང་བྱེ་བྲག་འཕར་བ་གསུམ། མོ་ནད་སྤྱི་ལ་དབྱེ་བ་དེ་ཡི་རྒྱུ། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། དབྱེ་བ་ཁྲག་ཚབས་རླུང་ཚབས་རྣམ་པ་གཉིས། དེ་རྒྱུ་དང་པོ་ཟླ་མཚན་ལས་བྱུང་ཕྱིར། གསར་བུའི་དུས་ན་ཁྲག་ཚབས་ཞེས་བྱ་སྟེ། སྙིང་ནས་རླུང་དང་བསྡོངས་པའི་རླུང་ཚབས་སོ། དེ་དག་ཁྲག་ཚབས་སྤྱི་ཡི་མཚན་ཉིད་ནི། སྐྱེ་སོགས་མི་འཇུ་རུས་པ་འཁོགས་ཤིང་ན། རྒྱུ་ཤ་ཚ་དྲགས་རོ་བརྒྱ་མཆིན་མཁྲིས་ཟིན། རྩ་ནང་ཚ་གྱུར་ཤུ་བ་འབྲུམ་ཕྲན་འོང་། མངལ་ཁྲག་འཛག་སྐམ་འཁྱིལ་དང་རྣག་ཏུ་འགྱུར། རླུང་ཚབས་རུས་པ་འཁོགས་ཤིང་སྙིང་མི་བདེ། མགོ་འཁོར་མགོ་ཡི་རུས་པ་བྲང་གཟེར་ཞིང་། ལུས་ཀུན་ཕྲ་ཞིང་ཤ་ཐང་བར་དུ་ན། ཤ་རྣམས་གཡོ་ཞིང་སྦོ་ལ་སྦྲིད་པ་དང་། མིག་སྤྲིན་རྙོག་སྦོ་སྐམ་བྱེད་པ་ངན། ཆུ་སོགས་རྒྱུ་ཞབས་ལྡང་ཞིང་ས་འགུལ་བ། ཟླ་མཚན་མི་ཚོད་རྒྱུན་དུ་འཆང་བར་བྱེད། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ་ཀྱེ། དྲང་སྲོང་ཆེན་པོ་ཉོན་ཅིག། མོ་ནད་བྱེ་བྲག་དབྱེ་བ་དེ་ཡི་རྒྱུ། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། དབྱེ་བ་མངལ་ནད་རླུང་མཁྲིས་བད་ཀན་ཁྲག། འདུས་པ་ནང་མ་གསང་བའི་སྐབས་སུ་བཤད། ཁྲག་རྩ་གློ་སྙིང་མཆིན་མཆེར་མཁྲིས་པ་ཁ། རྒྱུ་མ་འོག་མ་ནུ་མ་འཁོར་བ་འཇོམས། རླུང་ཚབས་མགོ་དང་རུས་པ་སྙིང་ག་མ། ཕོ་བ་རྒྱུ་སྨད་ཚབས་དང་དྲུག་ཏུ་བཤད། ཟླ་མཚན་ཆུ་སེར་རླུང་གིས་ཁྱེར་བ་ལ། རྩ་ནད་ཅེས་བྱ་ཚབས་ནད་16་བྱུང་། ཚབས་སྐྲན་ཆུ་བུར་ཅན་དང་ཧྲེན་པོ་དང་། བེམ་པོ་སྨད་སྐྲན་ཕོ་སྐྲན་ནག་པོ་དང་། རྩ་སྐྲན་ས་བོན་སྐྲན་དང་ཟ་ཁུ་དགུ། ཟླ་མཚན་ཆུ་སེར་རླུང་གིས་འདྲིལ་བ་ལ། ཚབས་སྐྲན་ཞེས་བྱ་དབྱེ་བ་དགུ་རུ་འགྱུར། དམར་རྩེ་དང་ཨ་སོགས་རྣམ་པ་གཉིས། མངལ་གྱི་སྲིན་བུ་ལང་སྐྲོད་ནད་གཉིས་བསྐྱེད། དེ་དག་སྙིང་གི་ཁྲག་ཚབས་རོ་སྟོད་གཟེར། རྒྱུ་ཞབས་ཚ་ཞིང་སྟུག་པ་མཉམ་དུ་བྱེད། གློ་ཡི་ཁྲག་ཚབས་གློ་དམར་རོ་སྟོད་གཟེར། རྩི་སྐྲན་ཡན་ལག་སྦྲིད་ཅིང་ཁ་གདོང་སྐྲངས། མཆིན་པའི་ཁྲག་ཚབས་མིག་སྤྲིན་དམར་རམ་སེར། མཆིན་པའི་སྟེང་དང་མགོ་བོ་ན་བའོ། མཆེར་པའི་ཁྲག་ཚབས་རྒྱུ་ཤ་ན་ཞིང་གཟེར། ཕོ་བ་འཁྲུག་ཅིང་མཆེར་པའི་སྟེང་དུ་ན། མཁྲིས་པའི་ཁྲག་ཚབས་ཉམ་ཆུང་སྐོམ་དད་ཆེ། གློ་ལུ་ཤ་པགས་སེར་པོ་འགྲོ་བ་ཡིན། མཁལ་མའི་ཁྲག་ཚབས་འདོམས་གཡའ་མོ་མཚན་ཆགས། སྐྱེ་སོགས་དམན་ཅིང་རུས་པ་འཁོགས་ཤིང་ཚ། རྒྱུ་མའི་ཁྲག་ཚབས་ཚ་ཞིང་སྟུག་སྙམ་བྱེད། འོ་ཚབས་ཟླ་མཚན་འོ་སྐོལ་ཆུ་དྲག་ཚ། སྙིང་ཚོ་ཆུ་སོགས་སྐྱ་ཞིང་སྐྱུག་སྙམ་བྱེད། ནུ་ཚབས་ནུ་མ་སྐྲངས་ཤིང་ཟུག་གཟེར་གཅོད། ཁྲག་ཚབས་ཁོག་པ་ལུས་ཀྱི་དྲོད་མེད་ཅིང་། རྒྱུ་སྨད་ཁེངས་ཤིང་དང་དུ་སྣང་བ་ཆེ། མགོ་ཡི་རླུང་ཚབས་མགོ་སྐོར་ལིང་ཏོག་སྨད། རྣ་བ་འོན་ཞིང་རྣ་རྩ་སོ་ཁྲབ་ན། རུས་པའི་རླུང་ཚབས་རུས་པ་འཁོགས་ཤིང་སྐྲངས། ཚང་ར་བེམ་པོ་སོས་པ་ཆེ། སྙིང་གི་རླུང་ཚབས་དྲན་པ་མི་གསལ་ཞིང་། མགོ་སྐོར་རྣ་བ་འུར་ཞིང་སྨྱོ་པོ་ཆེ། མཁལ་མའི་རླུང་ཚབས་སྐེ་ཚིགས་འཁོགས་ཤིང་ན། བྲང་ནང་ན་ཞིང་སྐྱེས་པ་མི་འབྱེད་ཞིང་། ཕོ་བའི་རླུང་ཚབས་སྦོ་མཁྲིས་དང་དུ་འཛིན། ཁ་ཟས་འཇུ་དཀའ་བསིལ་ཟས་ཤིན་ཏུ་གནོད། རྒྱུ་མའི་རླུང་ཚབས་དམ་ཞིང་ཟླ་མཚན་ཆག། མངལ་སྐྲན་ཆུ་བུར་ཅན་ནི་རྒྱུ་མའི། ཟླ་མཚན་ཆུ་སེར་རྟག་ཏུ་འཆང་བར་བྱེད། ཁྲག་སྐྲན་ཧྲེན་པོ་རྒྱུ་ཤ་དང་དུ་ན། ཤ་སྐྲན་བེམ་པོ་ཁ་གས་ཆེ་སྙམ་བྱེད། ཕོ་བ་འཛིན་ཞིང་ཟས་སྐོམ་འཇུར་མི་འདོད། ཚང་ར་མི་འདོད་རྒྱུ་ཆུ་དམ་པ་ཅན། སྨད་སྐྲན་ཁྲག་རླངས་འཛག་ཅིང་ཤ་མི་སྐྱེ། ཆུ་སེར་ལྡང་དུབ་ན་ཞིང་སྨན་མི་བསྟེན། ཕོ་སྐྲན་ཧྲེན་པ་ལུས་ཤ་སྐྱེ་མི་འདོད། མངལ་ཤ་ཞོ་ཆེ་དབུགས་ཀྱི་སྙིང་མི་བདེ། སྐྲན་རོ་ནག་པོ་རྡོ་ཞོའི་ཚིགས་གཞི་སྐྲངས། ལུས་ཤ་བེམ་པོ་ཆེ་ཞིང་མཛེ་རུ་འགྲོ། རྩ་སྐྲན་ལིང་པ་ཤ་རུས་འཁོགས་ཤིང་ན། ས་བོན་སྐྲན་ནི་ཤ་རུས་ལྗིད་སྙམ་བྱེད། ཁྲག་སྐྲན་ཟ་ཁུ་ཁོང་པ་སྦོ་ཞིང་འདྲུ། ཀུན་ཀྱང་བྱི་བ་ལྕགས་དང་ས་གཞི་སྐྲན། སྐབས་སུ་སྦོ་ཞིང་ན་སེན་ཆུ་སེར་ཆགས། མངལ་གྱི་སྲིན་བུ་ལངས་པའི་ཚ་བའི་ནད། ཚང་ར་མཚན་མ་གཡའ་ཁུག་ནུ་མ་སྐྱེ། སེམས་ཆུང་གཉིད་མེད་འགྲོ་འདོད་སྐྱེས་པ་འདོད། ཤ་སྐམ་མོ་མཚན་དྲི་མ་ཤིན་ཏུ་མནམ། འཕྲོད་པ་དེ་དུས་སྐྱེས་པ་མ་འཕྲོད་པས། མཛུབ་མོ་ཤིང་བུ་འཁྲུགས་པའི་སྲིན་འཕྲོད་དེ། མངལ་ཁ་སྐྲངས་ཤིང་ཆུ་ཚན་ཚ་བ་དང་། ཤིན་ཏུ་སྲ་ཞིང་ན་ལ་མཚན་མ་སྦོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ་ཀྱེ། དྲང་སྲོང་ཆེན་པོ་ཉོན་ཅིག། མོ་ནད་འཕར་བ་མཚན་མའི་ནད་དང་ནི། བུ་མ་བྱིན་དང་མགོ་མཇུག་ལོག་པ་དང་། རོ་མ་བྱིན་དང་སྣོད་ལུ་ཁྲག་མ་ཆོད། ནད་ཞུགས་ལས་དང་དུག་ཐབས་བརྒྱུད་པ་བརྒྱད། དང་པོ་མངལ་ཆགས་ཟླ་བ་ལོན་པ་དང་། ཕོ་མོ་གཉིས་ཀའི་མཚན་མ་འདོད་པའི་དོན། ཕ་དང་མ་ལ་ཆགས་སྡང་ཞེ་སྡང་སྐྱེ། དུས་མཐའི་མཚན་མའི་ནང་དུ་སྙིང་ལོག་འབྱུང་། བརྗེད་གྱུར་ཚིག་པ་ཟ་ལ་མཆིལ་མ་མང་། དང་ག་མི་བདེ་ཟས་སྐོམ་སྣ་ཚོགས་འདོད། གཏོང་རྒྱུ་ཆེ་ཞིང་ནད་གཞི་གར་ཡོད་དང་། འདི་ལ་ཉིན་གཉིས་མི་ལོག་གྲངས་མི་བྱ། གང་འདོད་གསོད་ཅིང་རྟ་ཕོ་བྱ་ཤ་སྤང་། དྲག་མཐའ་མི་བྱ་སྐམ་ས་རེ་འཇམ་བྱ། ནད་གཞི་གང་ལ་དེ་ཡི་གཉེན་པོ་བསྟེན། བུ་མ་བྱིན་ལ་གསོན་པོ་གཤིན་པོ་གཉིས། གསོན་པོ་ན་བུ་དབྱུང་དང་རྩ་མ་བདུན། ན་བུ་བདུན་དང་སྨན་རྙིང་གསུམ་དང་ལྔ། ལྟོ་ཁུག་རྩ་ཁ་བྱེད་ལ་ཆང་རྩ་དང་། ཐུན་དང་ཡུན་དུ་བྱ་ལ་བུ་ཚ་དང་། ཟླ་བདུན་མན་ཆད་ཐོན་པར་ངེས་པ་ཡིན། རྩ་མ་བདུན་ལ་ཕྱི་ནང་བར་དང་གསུམ། དང་པོ་ནང་གི་སྣོད་ནས་མ་གྱུར་ན། ཕོ་ཡི་རྨོངས་དང་མོ་ཡི་ལྕི་དྲགས་གཉིས། བསེ་དང་རྒྱ་རུ་རྩི་རུ་བསེ་རུ་གསུམ། ཞིབ་བཏགས་ཆང་ལྕག་བཏགས་ལ་དུགས་ཀྱིས་བཏུང་། ཡང་ན་བདེ་ཆེན་རྒྱ་རུ་བསྲེགས་ཏེ་བྱུག། ཆང་ལྕག་བཏགས་ལ་བྱེ་ཟས་དུགས་ཀྱིས་བཏུང་། ཡང་ན་སྦྲང་མ་རྒྱ་རུ་སྦྱར་ལ་བཏང་། ཡང་ན་ལྷ་དང་ཡི་དྭགས་ལྟད་མོས་བཅོས། རྨ་བྱས་མངལ་དུ་ཞུན་མར་བཏབ་དང་བཅས། ཨོ་མ་འགྲེང་འགྲེང་ཨོ་མ་འགྲེང་། བེ་ཚ་བྱེ་ཟས་གསར་བ་ཕྱིས་ཏེ་གསོ་བ། བར་གྱི་རུས་པའི་མིག་ནས་མ་ཐོན་ན། མཚོག་མ་སྟོད་ལ་བཙུགས་སྨན་དྲག་ཏུ་བསྟེན། ཐོན་ཁ་སེན་མོ་བྲེག་ལ་ཆང་གིས་བཀྲུ། ཆ་བྱད་ཟླ་གམ་རྒྱབ་བྲལ་བསིལ་ལྡན་དབྱུང་། ཕྱི་ཡི་ཞགས་པ་མིག་ནས་མ་ཐོན་ན། སྐེ་ཅན་དགའ་ལྡན་ཤ་ལ་ཕྲག་པ་ནས། ཤི་རོ་མ་ཐོན་ཟླ་རྒྱུ་རྒྱ་ཚ་དང་། རྒྱ་རུ་རྩི་རུ་ཆང་ལྕག་དུགས་ཀྱིས་བཏུང་། ཡང་ན་དུར་བྱིད་བདེ་ཆེན་ཆ་མི་བྱེད། རྒྱ་ཚ་བུར་ཆང་སྦྱར་ལ་བཏང་བ་ཆང་། ཡང་ན་རྒྱ་ཚ་དུར་བྱིད་ཤ་རུས་དང་། བ་ཕྲུག་ཆང་བཅས་བ་སྐམ་དུགས་ཀྱིས་བཏུང་། ཡང་ན་རྒྱ་ཚ་ཁི་ལི་སྦྱར་བ་དང་། དུར་བྱིད་རྒྱ་རུ་རྒྱ་ཚ་མ་དང་ཆང་། མངལ་དུ་བཏང་སྟེ་ཕྱིང་པའི་སྣུམ་དུགས་བྱ། མགོ་མཇུག་ལོག་གམ་སྐེད་པ་བཅིངས་པས་ཏེ། འཕོངས་ནས་ཧོང་ན་རྐང་པ་སྟེང་ལ་བསྒྲོན། མཛུབ་མོས་ཕུ་སྟེ་ཕུ་ཐུང་འཕོངས་སུ་བསྟན། སྔགས་ལ་འབྲུ་ལོག་བྱས་ཏེ་ཁོང་དུ་བཏང་། རོ་མ་བྱིན་ན་རི་བོང་རིལ་མ་དང་། རྒྱ་ཚྭ་རྒྱ་རུ་རྨོང་ཞོ་ཆང་ཚ་དང་། སྔགས་སམ་ཁྱི་ལས་བཅོས་པས་ངེས་པར་འདོན། བུ་སྣོད་ལོག་ན་ཆུ་འཇམ་མེ་དྲོད། ཕྱི་ནང་ལོག་ལ་རྫི་མས་ལེབ་ཙེ་བསྟན། གཡས་མིག་དབྱིག་ཏུ་ཚུད་པས་ཚུད་པར་ངེས། རྨ་བྱའི་མཆིན་པའི་ཡུལ་དུ་འབྲུ་མས་འདོན། དེ་ལ་རྒྱ་ཚྭ་ལན་ལྡན་ཕུགས་སུ་སྦྱང་། རྐང་པ་སྟེང་ལ་བསིལ་བྱས་ཚན་ཁ་འདོན། འཕོངས་སྟེང་ཉལ་ཏེ་འགྲོ་འདུག་ལང་བ་སྤང་། ཁྲག་ཞོ་བུ་ཆང་ཀ་ར་ཆང་ཚ་བླུད། མ་ཚོས་རྫ་ཁོལ་ཆུ་དང་ཆང་ཚ་བཏང་། ཡང་ན་ནས་ཚིག་ཁུ་བ་སྦྲང་རྩི་དང་། ཐུམ་འབྲས་སྦྲང་ཞོ་བཏང་ནས་བཏང་བས་སྦྱང་། ཡང་ན་ཐུམ་འབྲས་ཤིང་ཚ་བཏབ་ལ་བཏང་། ཡང་ན་གོང་མའི་གྲོ་ཞོ་སྦྲང་རྩི་དང་། ཀ་ར་ཁུ་བའི་ཐལ་བ་སྦྱངས་ལ་བཏང་། ཉ་ཤའི་རོལ་མོའི་ཆུ་གྲང་བཅུ་6་བསིལ། བསྐུ་མཉེ་གསོལ་བཏུང་བུ་ཆང་རུས་ཁུས་བསྟེན། རྩེ་བཅད་ནད་ལ་འདྲིས་ནས་ཟུག་རྒྱས་ན། ཕྱི་སའི་དུགས་བྱ་གཡེར་མ་ཆང་ཚ་དང་། སྦྲང་དང་ཆང་ཚ་བུ་ཆང་མང་དུ་བཏང་། དེ་མ་ཞི་ན་བ་མ་ཚང་སོས་བདུག། དེ་རྗེས་ལོང་ས་ལྟ་ལ་སྔ་ཤ་བཅའ། འགེངས་བྱེད་ཤི་རུས་ཁྲག་རྣག་བྱུང་བ་ན། འཇིགས་པ་མི་དགོས་སྔ་ཤ་ཆེ་བས་འདོན། མོ་ནད་དུག་དང་རྩེ་བཅད་ཤ་མ་ཉེ། ཉེ་ཉེ་དྲག་ཤུལ་ཅན་གྱི་མཁྲིས་ཚད་ཅན། རྩ་རྒྱུས་ཁྲག་རྒྱུས་ཤེད་མེད་སྐོམ་དད་ཅན། རོ་སྟོད་གཟེར་ཕྲེང་ཕོ་ཞིང་ལུས་པ་དམར། དེ་ལ་ཁ་ཟས་བསིལ་དྲོད་སྤེལ་ལ་བཏང་། རོ་སྟོད་སྣོད་ཀ་མཁྲིས་རྩ་ལོང་རྩ་བཏང་། ཨ་རུ་ལྕུམ་ལྕགས་དུར་བྱིད་ཐང་གེ་ལྕགས། བཏབ་ཚེ་ཏིང་ཏིག་ཐང་དང་ཁ་བུབ་རང་། གུར་གུམ་བདུན་ལྡན་དོམ་མཁྲིས་བསྣན་ལ་བཏང་། སྨན་དང་བསིལ་མཉེ་བསིལ་དྲོད་གནོད་བྱེད་དེ། ཚ་གྲང་སྤེལ་བྱེད་བཅུད་ལ་མངའ་བ་བབ་པ་ཅན། གསུང་རྩ་བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། མོ་ནད་འཕར་བ་གསོ་བའི་ལེའུ་སྟེ་76་པའོ།